ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན། ཁ་སང་ཉི་མ་ཁ་ཤས་གོང་ལ་ངས་བརྙན་ཐུང་ཅིག་བཟོས་ཡོད་རེད། མཚོ་པད་མ་ལགས་དེ་མཚོ་སྐམ་བྱས་མི་འདུག་ཉ་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཤག་ཨ་ནི་སྲོག་ལ་ཉེན་ཁ་འདུག་ཟེར་བྱས་མི་འདུག་ཨ་ནི་བརྙན་ཐུང་ཅིག་བཟོས་དུས་ཨ་ནི་མི་མང་པོ་ཅིག་ངའི་བརྙན་ཐུང་ལྟ་ཚར་ནས་མི་འདུག་ཕ་གི་ལ་ཁ་ཡོད་ལག་ཡོད་དུ་འབྱོར་བྱས་མི་འདུག་ཉ་ཚེ་ཐར་བཏང་ག་ཕེབས་ཤག་རོ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ངེད་ཀྱིས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ང་ལ་འབྲེལ་བ་བྱེད་མཁན་བསྟན་འཛིན་དཔལ་འབྱོར་ཁོ་རང་ཡོད་ར། བསྟན་འཛིན་དཔལ་འབྱོར་མ་རེད་ད། དཔལ་འབྱོར་ཁོ་རང་གིས་ག་རེ་ལབ་སོང་ལབ་ན་ང་ལ། ཨ་ནི་མི་མང་པོ་ཅིག་ཕེབས་སོང་ར། རོགས་པ་བྱེད་ག་ཕེབས་སོང་། ཨ་ནི་ཚང་མ་གིས་ད། བུ་ཡ་རབས་བརྙན་ཐུང་ལྟ་བྱེད་མི་འདུག་འདུག་ཕ་ཡ་ལ་ཕན་ཡིན་ཨེ་འདྲས་གསུང་གི་འདུག་ལབ་སོང་། ཁྱེད་ཚོ་ལ་ག་རེ་ལབ་ཡིན་ལབ་ན། ངའི་བརྙན་ཐུང་ནང་ལབ་ཚར་མི་འདུག་ངའི་བརྙན་ཐུང་ལྟ་ནས་ཁྱོད་རང་ཚོ་འགྲོ་དགོས་ཨེ་འདྲས་ཁྱབ་དགོས་མ་རེད། ཁྱོད་རང་ཚོ་དངོས་གནས་བྱང་ཆུབ་སེམས་དཔའ་ཨ་ནི་སེམས་པ་བཟང་པོ་ཡོད་ན་ཕེབས་ཀྱི་རེད་ལབ་ནི་མི་འདུག་ཁྱོད་རང་ཚོ་ཧ་གོ་ཡོད་མ་རེད། མ་གཞི་ཧ་གོ་ན་ཨ་ལོས་ཡིན་ལབ་ནི་ངས་ཨེ་འདྲ་ལབ་ཡོད་རེད་ཡ། ཁྱོད་ཚོ་ངའི་བརྙན་ཐུང་ལྟ་ནས་ཕེབས་ཀྱི་འདི་འདྲའི་རྩ་བ་ཉིད་ནས་མ་རེད་ལབ་ཡོད་རོ། ཨ་ནི་ཁྱོད་རང་ཚོ་བསམ་ཤེས་དགོངས་བྱེད་མི་འདུག་ཨ་ནི་བྱང་ཆུབ་སེམས་དཔའ་སྒོམ་བྱས་ཨ་ནི་ཕ་ཡ་ལ་ཕེབས་ཀྱི་རེད། ད་ག་རང་ཞུ་རེད་ལབ་ཡོད་རོ། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ད་དུང་ཡང་ད་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཨ་ནི་ག་རེ་ཟ། ད་ལྟ་འགྲོ་གནས་སྟངས་ཡིན་ནའི་མི་འདུག་དཔལ་འབྱོར་ལགས་ཁོ་རང་གིས་ཞུ་ཡོད་ལ་ག་རེ་ལབ་སོང་ལབ་ན། མཚོ་དེ་ད་སྐམ་འགྲོ་གི་འདུག་ཟེར་བ། ད་ད་དུང་མི་མང་ཟེར་སླེབས་ན་ཨ་ནི་ཉ་ཚང་མ་སྐྱབས་འདུག་ཟེར་ལབ་ནས་ཉ་མང་པོ་ཞེ་དྲག་སྐྱབས་ཤག་ཁོང་ཚོ་གིས་ཡོད། ད་དུང་ད་མི་མང་པོ་སྡེབ་ལ་སླེབས་ན་སྦལ་ཏི་ཅིག་འཁྱེར་བྱེད་མི་འདུག་ཨ་ནི་སྲོག་ཚང་མ་སྐྱབས་འདུག་ས་རེད་ཟེར་བྱེད་མི་འདུག་ཁོ་རང་གིས་འདུག་ཟེར་རེ་བ་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་ང་རང་འགྲོ་ཡིན་ན་ད་གནས་སྟངས་འདི་ག་ལོར་ད་ཕ་ལ་ཉ་མང་པོ་ཅིག་ད་སྐྱབས་རྒྱུ་གི་ལྟད་མོ་ལྟ་དུས་མི་འདུག་སེམས་པ་ཡོད་དགའ་ཟེར་དངོས་གནས་ཁོ་རང་ཡོད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་ནས་འདུག་སེམས་ཤུགས་དེ་ཁྱེར་ནས་མི་འདུག་སྲོག་སྐྱབས་རོགས་བྱེད་ལབ་རོགས། ཨ་ནི་ལས་ཀ་བྱེད་དགོས་དེ་ངས་ལབ་ཡིན་རོགས། ད་ལྟ་བྱེད་དགོས་དེ་ཁྱོད་རང་ཚོ་ལོ་འདི་ལ་ད་སྐྱེ་བ་འདི་ལ་མ་སྨིན་ན་མི་འདུག་སྐྱེ་བ་ཕྱི་མ་ལ་ད་སྨིན་ཡས་ད་ག་རང་རེད། ད་གེ་རན་ཊི་རེད་རོགས། འོན་ཏེ་ཁྱོད་ཚོ་མཁྱེན་གསལ་རེད་རོགས། ཨ་ནི་དཔལ་འབྱོར་ལགས་ཁོ་རང་གིས་འདུག་བརྙན་ཅིག་ང་ལ་བསྐུར་སོང་། ཨ་ནི་ཁྱོད་ཚོ་བརྙན་འདི་གཟིགས་རོགས་གྱིས། བཀྲ་ཤིས་བདེ་ལེགས་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ཁ་སང་ད་བུ་ཡ་རབས་ལགས་ཀྱིས་ཨ་ནི་བརྙན་ཐུང་ཅིག་བཟོ་གནང་ཡོད་ར། ཨ་ནི་དེ་ནང་ཨ་ནི་ཉ་ཨ་ནི་ཟིན་བྱས་ཨ་ནི་ང་ཚོ་མཚོ་གཞན་པ་ཅིག་ནང་གློད་ཀྱི་ཨ་ནི་ལས་འགུལ་ཞིག་ཨ་ནི་སྤེལ་ཐབས་བྱས་ཡོད་ར། ཨ་ནི་ཁ་སང་ད་རེ་བ་བཞིན་ཨ་ནི་དེ་མི་མང་ཡང་ཨ་ནི་གང་མང་མང་ཕེབས་སོང་། བླ་མ་གྲྭ་པ་རེད། ཨ་ནི་ཁོང་རྣམ་པ་རེད། ཨ་ནི་མང་པོ་ཅིག་ཕེབས་སོང་། ཨ་ནི་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་རྗེས་སུ་ཡི་རང་ཡོད། ཨ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པ་ཅིག་ཆགས་ནས་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་ཅིག་ཁས་ལེན་བྱེད་ཀྱི་རེད། ཨ་ནི་བྱས་ཙང་ད་ཨ་ནི་སེམས་ཅན་ཐམས་ཅད་ད་སོ་སོ་གི་ད་ཕ་མ་ད་བྱེད་མ་མྱོང་རྒྱུ་ཡོད་མ་རེད། ད་ང་ཚོ་སྐྱེ་བ་ད་ཐོག་མ་ནས་ད་ལྟ་བར་ཨ་ནི་ད་ལྟ་ཨ་ནི་ཉ་དེ་ཨ་ནི་ཟིན་བྱས་ཨ་ནི་གློད་ཡས་དེ་ཡང་སོ་སོ་གི་ཨ་ནི་གང་ཡིན་ཟེར་ན་སོ་སོ་ཕ་མ་ལ་ཞབས་ཕྱི་ཨ་ནི་ཅིག་ཞུ་གི་ཡོད་བསམ་བྱས་ཨ་ནི་ཀུན་སློང་ལ་དེ་འདྲས་ཅིག་ཨ་ནི་བཞེངས་བྱས་ཨ་ནི་སོ་སོ་གི་ཨ་ནི་ཉ་དེ་ཚོ་ཅིག་ཨ་ནི་གློད་ཐུབ། ཨ་ནི་དེ་ཚོ་བྱས་ན་ཨ་ནི་རང་བཞིན་གྱི་ཨ་ནི་ད་རང་སོ་སོ་ལ་ཨ་ནི་དཔེ་མ་སྲིད་ཀྱི་ད་ཨ་ནི་ཕན་ཡོན་དང་དགེ་བ་ཡིན་ན་ཡང་དཔེ་ཤུགས་ཆེན་པོ་རེད། ཨ་ནི་ཚེ་འདི་ལ་ཡིན་ན་སོ་སོ་གི་ཨ་ནི་ལམ་འགྲོ་ཡོང་བ་དང་ཨ་ནི་ཅིག་གང་ལ་ཨ་ནི་བར་ཆད་མེད་པ་དང་དེ་ཚོ་ཡོང་གི་རེད། ཨ་ནི་ཚེ་ཕྱི་མ་ཡིན་ན་ཡང་ད་སོ་སོ་གི་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་བྱེད་མཁན་ཨ་ནི་ཅིག་རེད། ཨ་ནི་བྱས་ཙང་ད་ཨ་ནི་སྐྱེ་བ་ཕྱི་མ་ལ་ཡིན་ན་སོ་སོ་གི་ཨ་ནི་ཕན་ཡོན་དཔེ་ཤུགས་ཆེན་པོ་ཡོད་རེད། ཨ་ནི་འདི་མང་པོ་ཞུ་མ་དགོས་བྱས་འདི་ཨ་ནི་ཁྱེད་རྣམ་པ་ཆ་ཚང་མཁྱེན་གསལ་རེད། ཨ་ནི་ད་དུང་ཅིག་ཞུ་ཡ་ལ་ཨ་ནི་ཁ་སང་བུ་ཡ་རབས་ལགས་ཀྱིས་ཨ་ནི་ངའི་ཨ་ནི་ཁ་པར་ཨང་གྲངས་ཤིག་ཨ་ནི་བ་ལ་ཨ་ནི་དྲ་རྒྱ་བ་ལ་སྤྲད་འདུག་ར། ཨ་ནི་མི་མང་ཨ་ནི་རྒྱ་གར་ས་གནས་མང་པོ་ཅིག་ནས་ཨ་ནི་འབྲེལ་བ་མང་པོ་ཅིག་གནང་སོང་། ཨ་ནི་ཕྱི་རྒྱལ་ཁག་ནས་ཨ་ནི་འབྲེལ་བ་མང་པོ་གནང་སོང་། ཨ་ནི་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྤྱིར་བཏང་ཨ་ནི་ཁྱེད་རྣམ་པ་ཨ་ནི་ཐུགས་ཁྲལ་མ་གནང་། ཨ་ནི་ཁོང་རྣམ་པ་གིས་ཨ་ནི་ད་ལྟ་དེ་འདྲས་ཅིག་གསུང་ཡོང་གི་འདུག་ཐག་རིང་པོ་ཡོད་རེད། ཨ་ནི་དེ་འདྲས་ཅིག་ཁོང་རྣམ་པ་ཅིག་ཕེབས་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་ད་ཁོང་རྣམ་པ་གིས་ཨ་ནི་དེ་འདྲས་གསུངས་སོང་། ཨ་ནི་ཌོ་ནེ་ཤན་ཨ་ནི་གི་ཨ་ནི་ད་དངུལ་དེ་ཚོ་གི་རོགས་པ་བྱེད་ཡ་དང་དེ་ཚོ་གིས་གསུངས་སོང་། ཨ་ནི་ངེད་ཀྱིས་དེ་དུས་ཨ་ནི་གདོང་ནས་ཁོ་རང་ཞུ་ཚར་ཡིན། ཨ་ནི་དེ་ལ་སོ་སོ་གི་ད་ཨ་ནི་སྦལ་ཏི་ཅིག་ཁྱེར་ཨ་ནི་ཉ་བླུག་ཨ་ནི་ཉ་གློད་ག་འགྲོ་ཡ་རེད་མ་གཏོགས་ཀྱི་ཨ་ནི་དེ་ལ་གང་ཡིན་ཟེར་བ་རེད། ཨ་ནི་མོ་ཊ་གི་ཐར་ས་ལམ་ཁ་དང་ད་འདི་རྩ་ནས་ཡོད་མ་རེད། ད་སོ་སོ་རང་གི་ད་ཨུ་ཚུགས་ཅིག་བརྒྱབ་ནས་ཁྱེར་ཡ་རེད་ལ། ཨ་ནི་དེ་ལ་ཨ་ནི་དངུལ་འགྲོ་སོང་སྒོར་མོ་གཅིག་ཡང་མི་འདུག་ཟེར། ཨ་ནི་ཁྱེད་རྣམ་པ་ཨ་ནི་དགོངས་དག་ཞུ་གི། ཨ་ནི་ཐུགས་ཁྲལ་མ་གནང་། ཨ་ནི་ཁྱེད་རྣམ་པ་གི་ད་ཀུན་སློང་ད་དེ་འདྲས་བཟང་པོ་ཅིག་ད་ཨ་ནི་ཁྱེར་བ་ཙམ་གྱིས་རང་ཨ་ནི་ང་ཚོ་གི་ད་ལྟ་དེ་ཉ་ཟིན་བྱས་ཉ་དེ་འདྲས་གློད། དེ་འདྲས་ཀྱི་ཨ་ནི་ཁྱོད་རང་ཚོ་གི་ཀུན་སློང་འདི་གི་ཁོ་རང་ཀུན་སློང་བཟང་པོ་འདི་ཁོ་རང་གི་ང་ཚོ་གི་བསོད་ནམས་རེད། ཨ་ནི་དགེ་བ་རེད། སྤུ་ཙམ་ཅིག་དབྱེ་བ་མེད་པ་ང་ཚོ་འདྲ་འདྲ་ཐོབ་འགྲོ་གི་རེད། ཨ་ནི་ཡ་ཡ་ཨ་ནི་མང་པོ་ཞུ་མི་དགོས་ཅེས་ཨ་ནི། ཨ་ནི་ཡ་ཡ་ཨ་ནི་མང་པོ་ཞུ་མི་དགོས་ཅེས་ཨ་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་ཡིན་ནའི་ད་དཔེ་མ་སྲིད་ཀྱི་ད་དགའ་པོ་བྱུང་སོང་། ཨ་ནི་ཁྱོད་རྣམ་པ་གིས་ཨ་ནི་དེ་འདྲའི་ཧ་རུ་བ་རུ་བྱས་ནས་ཨ་ནི་ཕེབས་སོང་ལ། ཨ་ནི་ད་དུང་ཨ་ནི་གང་མང་མང་ཅིག་ཕེབས་ཐུབ་ན་ཡག་པོ་ཡོད་ས་རེད། ད་ལྟ་ཚ་པ་འདི་གི་ཨ་ནི་ཆུ་འདི་དཔེ་སྐམ་འགྲོ་གི་འདུག་མཐོང་ས་མཐོང་ས་ཁོ་ར་ལ་དཔེ་ཉུང་ཉུང་ཆགས་འགྲོ་གི་འདུག་ར། ཨ་ནི་ད་ལྟ་མི་མང་ཕེབས་བསྡད་མཁན་རྣམ་པ་གིས་ཨ་ནི་མཁྱེན་གསལ་རེད། ཨ་ནི་འདི་གང་ཟག་དམ་པ་བྱས། ཨ་ནི་ཁོ་རང་གི་ད་ཉ་དེ་ཚོ་ཡིན་ནའི་དབུགས་བཏང་ཡ་ལ་དཔེ་དཀའ་ལས་འདུག་ར། ཡ་ཡ་ཨ་ནི་བཀའ་དྲིན་ཆེ་ལ། ཨ་ནི་རེ་བ་ཡོད་མུ་མཐུད་ནས་ཕེབས་ཡ་གི། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ། ཨ་ནི་ང་དམིགས་བསལ་གྱིས་ཁྱོད་རང་ལ་ལྟོས་བྱས་ན་ཨ་ནི་ཞུ་གི་ཡིན། ཡང་ཟེར་ན་ཁ་སང་ཁྱོད་རང་གི་དྲ་རྒྱ་ནང་ལ་ད་ལྟ་དེ་ཁྱབ་བསྒྲགས་མང་པོ་ཅིག་ཨ་ནི་བྱས་བྱས་ཨ་ནི་མི་མང་ཡང་དེ་རིང་མང་པོ་ཞིག་ཕེབས་སོང་། ཨ་ནི་མི་མང་ཨ་ནི་ད་བླ་མ་གྲྭ་པ་ཨ་ནི་ཁོང་རྣམ་པ་ཡང་མང་པོ་ཕེབས་སོང་། ཨ་ནི་དམིགས་བསལ་གྱིས་ཨ་ནི་ང་ཁྱོད་རང་ལ་དེ་རིང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མདང་དགོང་ཨ་ནི་ཕེབས་སོང་སྟེ་ཡིན་ནའི་གི་དམིགས་བསལ་དེ་རིང་མང་པོ་ཞིག་ཕེབས་སོང་། ཨ་ནི་ད་ལྟ་ཡིན་ནའི་ད་ལྟ་དེ་ཆུ་དེ་ད་མགྱོགས་པོ་མགྱོགས་པོ་སྐམ་འགྲོ་གི་འདུག་ཨ་ནི་ཉ་ཡང་ད་ལྟ་མང་པོ་དཔེ་སྲོག་སྐྱབས་ཡས་ཀྱི་ད་ལྟ་མང་པོ་དཔེ་བརླག་ཤག་ད་འདི་ཡིན་ནའི་ཡང་ཨ་ནི་དེ་རིང་མི་མང་མང་པོ་དཔེ་ཕེབས་སོང་། ཨ་ནི་ཁྱེད་རང་གི་ད་བཀའ་དྲིན་ལ་བརྟེན་བྱས་ཡ་ཡ་ང་འོ་དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་གནང་། ཁྱོད་རང་ཡིན་ནའི་ད་མི་མང་ལ་ཐེངས་གཅིག་ནས་གསུང་རོགས་བྱེད་ད། དེ་ག་ཟེར་བ་རེད་ད། འདི་མི་མང་མང་པོ་ཅིག་ཕེབས་སོང་ར། འོ་དེ་ལ་ཐུགས་རྗེ་ཆེ་གནང་ཟེར་ནས། ཨ་ནི་འདི་ལ་ང་རང་ཡང་ད་བི་ཌིའོ་ཐུང་ཐུང་ཅིག་བཟོས་ནས་བཏང་བཞག་ཡོད། ཨ་ནི་གལ་སྲིད་ཡོད་ན་ཁྱོད་རང་གིས་དུས་ཚོད་ཁོམ་ན་དེ་དྲ་རྒྱ་ནང་ལ་དེ་ཨ་ནི་གསལ་བཤད་ཅིག་ཅི་བྱས་ན་དེ་ཞིག་ཨ་ནི་མི་མང་ཡིན་ན་ཁོང་རྣམ་པ་དང་བློ་གཏད་བྱེད་ཀྱི་རོ། ང་ད་འོ་དེ་འདྲ་ཞིག་དྲན་སོང་ར། ཨ་ནི་ངས་བི་ཌིའོ་དགོངས་དག་དེ་རིང་ངས་བི་ཌིའོ་ཞེ་དྲག་ནི་ངས་བཟོ་ཡས་བྱུང་མ་སོང་། དེ་ནས་ངས་པར་ཅིག་རྒྱག་བཞག་ཡོད། འོ་དེ་ནང་ལ་ནི་ཁོང་རྣམ་པ་དང་ན་ཉ་སྲོག་རྒྱག་དུས་དེ་རེད། ནི་དེ་རྗེས་ལ་ནི་ཉིན་རྒྱབ་ནས་མི་མང་པོ་ཕེབས་སོང་། ཨ་ནི་ང་བི་ཌིའོ་རྒྱག་ཡས་བྱུང་མ་སོང་། དགོངས་དག་རོགས་བྱེད། ཨ་ནི་མུ་མཐུད་ནས་ཕེབས་རོགས་བྱེད་རོགས། ཨ་ནི་ཁོ་རང་གིས་ཟེར་རེད་ལ། ཉིན་གུང་རྒྱབ་ནས་མི་འདུག་མི་མང་པོ་ཞེ་དྲག་ཕེབས་ལ་ཟེར་བ། དེའི་སྐབས་སུ་ཨ་ནི་ཁོ་རང་བརྙན་ཐུང་ལེན་རག་མ་སོང་ལ། ག་ཅི་ལབ་ན། ཁོ་རང་ལག་པ་དེ་ད་ཆུ་ནང་ལ་ད་ཉ་འདུ་ལས་ཀ་ཡར་མར་བྱེད་སྡོད་དུས་མི་འདུག་ཉ་དེ་ཚོ་སྐྱབས་བྱེད་དུས་མི་འདུག་ལག་པ་ཆ་ཚང་དམ་པ་ཆགས་དུས་མི་འདུག་ཨ་ནི་ཀེམ་ར་འཇུ་ཡས་ལ་ཡང་ཀེམ་ར་ཚ་བོ་ཆགས། ཅ་སང་པོ་ཆགས་ཀྱི་ར། ཀེམ་ར་རྒྱག་དགོས་རེད། ཉ་སྐྱབས་དགོས་རེད་རོ། འོན་ཏེ་ལས་ཀ་ལ་བི་ཟི་ཆགས་བྱས་མི་འདུག་ཨ་ནི་ཀེམ་ར་བཟོས་རག་མ་སོང་ལ་སོང་། ཁྱེད་ཚོ་བརྙན་ཐུང་ནང་ཐེབས་མེད་ན་དགོངས་པ་མ་ཚོམ་རོགས། མི་ཡོད་མང་པོ་སླེབས་ཤག་ལ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཀེམ་ར་ནང་ཐེབས་མེད་ན་ཁྱད་པར་ཡོད་མ་རེད་རོ། དཀོན་མཆོག་གིས་གཟིགས་བསྡད་རེད་ལོ། ཁྱོད་ཚོ་བྱ་བ་བྱེད་རྒྱུ་དེ་ཆུད་ཟོས་སུ་འགྲོ་གི་མ་རེད། ཨ་ནི་ཁྱོད་རང་ཚོ་དགེ་བའི་ལས་ཀ་བྱེད་སོང་། ཁྱོད་ཚོ་དངོས་གནས་ཧི་རོ་རེད་ལས། ད་རེས་ངས་བརྙན་ཐུང་བརྒྱུད་ནས་འོན་ཏེ་ལབ་སྙིང་བྲོ་སོང་རོ། ཁྱོད་རང་ཚོ་དངོས་གནས་ཧི་རོ་རེད། ཨ་ནི་མུ་མཐུད་ནས་འདུག་ད་ལྟ་ད་ཉི་མ་གཅིག་གཉིས་འགོར་གྱི་ཡོད་ཀྱི་རེད་ཡ། སྐུ་མཁྱེན་ཡ། སྦལ་ཏི་ཁྱི་ཅིག་ཡང་མུ་མཐུད་ནས་འགྲོ་རོགས་བྱེད། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། Love you. Bye bye. བོད་རྒྱལ་ལོ།